ཡ་ཡ། ད་དེ་རིང་ང་གཉིས་སྒྲུང་ཅིག་བཤད་རེད་བ། སྒྲུང་ཅིག་ངས་ཁྱེད་རང་ལ་ཨིན་ཇི་ནང་ལོགས་ལ་མར་བཤད། ཁྱེད་རང་གིས་དེ་བོད་སྐད་ནང་ལ་ཚུར་བསྒྱུར་ཡ་བྱས་ལོ། ཡིན་ད། ཟེར། There was a family in Minneapolis. མི་ནི་ཨ་པོ་ལིས་ནང་ནང་མི་གཅིག་ཡོད་རེད། There were one daughter and one boy in that family. འོ་ནི་ནང་མི་ནང་བུ་མོ་དང་བུ་གཅིག་ཡོད་རེད། ཨོ་ཡ། They go to same school. ཁོང་ཚོ་སློབ་གྲྭ་གཅིག་པ་འགྲོ་བ་རེད། འགྲོ་གི་ཡོད་རེད། འགྲོ་གི་ཡོད་རེད། གང་ཡིན་ཟེར་ན་དེ་simple present tense ནང་ལ་རེད་བ། དེ་རེད། འགྲོ་གི་ཡོད་རེད། They go to school by riding bike or bicycle. རྐང་འཁོར་བཏང་ནས་ཁོང་ཚོ་སློབ་གྲྭ་ལ་འགྲོ་གི་ཡོད་རེད། རྐང་འཁོར་བཏང་ནས་ཁོང་ཚོ་སློབ་གྲྭ་ལ་འགྲོ་གི་ཡོད་རེད་ཟེར། Both of them study very well in the school. ཁོང་ཚོ་གཉིས་ཀ་སློབ་གྲྭ་ནང་ཡག་པོ་བྱེད་ཀྱི་ཡོད་རེད། སློབ་སྦྱོང་། ཁོ་ཚོ་གཉིས་ཀ་གི་སློབ་གྲྭ་ནང་ལ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་རེད། ཨ་ནི་both of them are very good in sports too. ཁོང་ཚོ་གཉིས་ཀ་སྤོ་ལོ་རྩེ་ཡ་ལ། Sports. Sports ལབ་ན། རྩེད་མོ། ཁོང་ཚོ་གཉིས་ཀ། ཡ། ཁོང་ཚོ་གཉིས་ཀ་རྩེད་མོ་རྩེ་ཡ་ཡག་པོ་ཡོད་རེད། རྩེད་མོ་རྩེ་ཡ་རྩེད་མོ་སྒང་ལ་ཡང་ཡག་པོ་ཡོད་རེད། And all the teachers appreciate both of them. དགེ་རྒན་ཚང་མ་ཁོང་ཚོ་ལ། Appreciate, praise. ང་འདི་ཧ་གོ་མེད་རྒན་ལགས། བསྟོད་བསྔགས་བཏང་པ། དགེ་རྒན་ཚང་མ་ཁོང་ཚོ་གཉིས་ལ་བཏང་གི་ཡོད་རེད། And their parents love them so much. ཁོང་ཚོ་ཕ་མ་གཉིས་ཀྱིས། Love them so much. མང་པོ་དགའ་གི་ཡོད་རེད། ཤིན་ཏུ་བརྩེ་བ་དཔེ་ཡོད་རེད། ཡང་མིན་ན་མང་པོ་བརྩེ་བ་ཞེ་དྲག་ཡོད་རེད་ལབ་ན་ཡག་འདུག་ཁོ་གཉིས་ཀྱི་ཕ་མ་གཉིས་ཀྱིས་ཡང་ཁོ་གཉིས་ལ་བརྩེ་བ་ཞེ་དྲག་ཡོད་རེད། But the parents love both of them very much. ལབ་ད། ཕ་མ་གཉིས་ཀྱིས་ཁོང་ཚོ་ལ་བརྩེ་བ་མང་པོ་ཡོད་རེད། བརྩེ་བ་ཞེ་དྲག་ཡོད་རེད། བརྩེ་བ་ཞེ་དྲག་ཡོད་རེད། རེད་ཡ། དེ་སྙིང་རྗེ་ག་ཡོད་རེད། Okay. And there is a problem with their children. ཁོང་ཚོའི་སྤུ་གུ་མཉམ་དུ། Problem? ཡོད། དེ་འདྲ་ནང་ལ་ཡོད། ཨ་ནི། There is a problem with their children. ཁོང་ཚོ་སྤུ་གུ་གཉིས་ལ། དཀའ་ངལ། དཀའ་ངལ་ཅིག་ཡོད་རེད། Oh. The problem is they don't play together. དཀའ་ངལ་འདི་ཁོང་ཚོ་མཉམ་དུ་རྩེད་མོ་རྩེ་གི་ཡོད་མ་རེད། They love each other and they care very much, but their interest is totally different. ཁོང་ཚོ་གཉིས་བརྩེ་བ་དང་། ཁོང་ཚོ་གཉིས་ཀ་ཚོ་ལ་བརྩེ་བ་དང་མང་པོ་དགའ་གི་ཡོད་རེད། ཞེ་དྲག་དགའ་གི་ཡོད་རེད། ཞེ་དྲག་དགའ་གི་ཡོད་རེད། But their interest is totally different. ཡིན་ན་ཡང་ཁོང་ཚོས། Their hobby is totally different. Yeah. ཡིན་ན་ཡང་ཁོང་ཚོས། ཁོང་ཚོའི། ཁོང་ཚོའི། དགའ་ཕྱོགས། དགའ་ཕྱོགས། Hobby means རྦད། ཁོང་ཚོའི་དགའ་ཕྱོགས་རྦད་མ་འདྲ་བ་རེད། ཨོ་དཔེ་ཡག་པོ་འདུག་དེ། But their hobbies are totally different. ཁོ་ཚོའི་དགའ་ཕྱོགས་དེ་རྦད་མི་འདྲ་བ་རེད། རེད་བ། ཨོ་དཔེ་ཡག་པོ་འདུག་ཨོ། Recently, it started falling snow in Minnesota. དེང་སང་མི་ནི་སོ་ཊ་ནང་གངས་བརྒྱབ་པ་རེད། Started falling snow. དེང་སང་མི་ནི་སོ་ཊ་ནང་གངས་བརྒྱབ་པའི་འགོ་བཙུགས་པ་རེད། ཨོ་དཔེ་ཡག་པོ་ལགས། ཨ་ནི་དེང་སང་ཟེར་ན་ཡང་འདྲ་འདུག་ཉེ་ཆར་མི་ནི་སོ་ཊའི་ནང་ལོགས་ལ་གངས་རྒྱག་ཡ་འགོ་བཙུགས་པ་རེད། གངས་བབས་ཡ་འགོ་བཙུགས་པ་རེད། And both of them came out and play with the snow. ཁོང་ཚོ་གཉིས་ཀ་ཕྱི་ལོགས་ཡོང་ནས་གངས་མཉམ་དུ་རྩེད་མོ་རྩེ་ཡོད་རེད། They made a snowman in front of their house. ཁོང་ཚོས་ནང་གི་མདུན་ལ་གངས་ཀྱི་མི་ཞིག་བཟོས་པ་རེད། Oh, yeah. And they took a selfie with the snowman together. ཨ་ནི་ཁོང་ཚོས་གངས་ཀྱི་མི་ཞིག་མཉམ་དུ་པར་ཅིག་བརྒྱབ་པ་རེད། That day was the only day they played together. འོན་ཏེ་ཉི་མ་འདི་ཁོང་ཚོ་མཉམ་དུ་རྩེད་མོ་རྩེ་ཡ་ཉི་མ་གཅིག་པུ་རེད། ཉི་མ་གཅིག་པུ་དེ་རེད། དཔེ་ཡག་པོ་ལགས། And both of them are very happy. ཨ་ནི་ཁོང་ཚོ་གཉིས་ཀ་ཡོད་དགའ་འདུག་ཡོད་དགའ་འདུག་ཡང་ན་འགྲིག་འདུག་ཞེ་པོ་དགའ་འདུག་གཅིག་པ་རེད། ཁོང་ཚོ་གཉིས་ཀ་ཞེ་པོ་དགའ་འདུག་ཞེ་པོ་དགའ་པོ་བྱུང་བ་རེད། And they promise each other that they gonna play again. ཁོང་ཚོ་མཉམ་དུ་ཁོང་ཚོ་ཁས་ལེན་བྱས་པ་རེད། འོན་ཏེ་ཁས་ལེན་དེ་ཁོང་ཚོ་མཉམ་དུ་རྩེད་མོ་རྩེ་ཡ་ཁས་ལེན་བྱས་པ་རེད། Oh, they promise to play again. ཁོང་ཚོས་མཉམ་དུ་རྩེད་མོ་རྩེ་ཡ་ཁས་ལེན་བྱས་པ་རེད། ཨོ་དེ་དཔེ་ཡག་པོ་འདུག་ཁོ་ཚོ་མཉམ་དུ་རྩེད་མོ་རྩེ་ཡ་གི་ཁས་ལེན་བྱས་པ་རེད། ཨོ་ཡ། Story over. ཨོ་དེ་རེད། ད་དེ་ག་ས་སྒྲུང་ཅིག་བཟོས་རེད་ད་ར། ད་དེ་འདྲས་ཁྱེད་རང་གིས་ད་ག་བྱས་རེད་ལབ་ན། ད་ལྟ་ངས་སྒྲུང་ཅིག་བཤད་མ་སོང་། ཨིན་ཇི་ནང་ལོགས་ལ་བཤད་སོང་། ཨོ་དེ་ད་ལྟ་ངས་ཨིན་ཇི་ཡག་པོ་ཡོད་མ་རེད། ཁྱེད་རང་ཧ་གོ་ར། You know that. ཁྱེད་རང་དེ་མར་ཕབ། ཨ་ནི་ད་ལྟ་བོད་ཡིག་ནང་ལ་ཁྱེད་རང་གིས་གང་བསྒྱུར་བསྒྱུར་བྱོས་ར། ཨོ་དེ། You have to write it down. ཁྱེད་མར་བྲིས་དགོས་རེད་ད། ལགས་སོ། ཨོ་དེ་ལ་ནང་མི་ཞིག་ཡོད་རེད་ལབ་ན། ཨ་ནི་དེ་ལ་ནང་མི་ཞིག་ཡོད་རེད་ལབ་ན། ཨོ་དེ་བྲིས་དགོས་རེད། ཨ་ནི་ཁྱེད་རང་གིས་སྒྲུང་ཅིག་བྲིས་ཡ་ཆགས་འགྲོ་གི་རེད། ཨོ་འདི་གི་བོད་ཡིག་གི་དག་ཆ་རེད། བྲིས་སྟངས་རེད། སྐད་བེད་སྤྱོད་བྱེད་སྟངས་རེད། དེ་ཚོ་ཕྱིན་འགྲོ་གི་རེད། ཨོ་དེའི་ནང་ལོགས་ནས་ཧ་ཅང་གལ་ཆེན་པོ་ཡོད་རེད་ལོ། ལགས་སོ།